ཕྱི་ཟླ་9་པའི་ཚེས་14་ཉིན་སྐབས་17་པའི་གྲོས་ཚོགས་ཚོགས་དུས་བརྒྱད་པའི་ཉིན་བཞི་པའི་ཐོག་ཤེས་རིག་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་ཐོག་སྤྱི་ཡོངས་ཀྱི་བགྲོ་གླེང་དང་བཀའ་ཤག་གི་ལན་འདེབས་གསལ་བཤད་ཀྱི་ལེ་ཚན་ཞིག་འཚོགས་བཞིན་ཡོད་ཀྱང་། ཉིན་རྒྱབ་ཏུ་གྲུབ་ཆ་མ་ཚང་བའི་རྐྱེན་གྱིས་གྲོས་ཚོགས་ལས་རིམ་དེ་རྒྱུན་སྐྱོང་ཐུབ་མེད་པ་རེད། ལའོ། ད་ད་ལྟ་གྲོས་ཚོགས་ཀྱི་གྲུབ་ཆ་ལོང་གི་མི་འདུག་ཨ་ནི་ཚོགས་ཐུབ་ཡག་གི་གནས་བབ་ག་དུས་སླེབས་སོང་ན་ཚོགས་མི་ཚང་མ་ལ་འབྲེལ་བ་ཞུ་གི་ཡིན་ཟེར་ཞུ་ཡ་ཡིན། དེ་ཡང་དེ་རིང་གྲོས་ཚོགས་ཀྱི་ཚོགས་དུས་བརྒྱད་པའི་ཉིན་བཞི་པའི་སྔ་དྲོར་གཞི་རིམ་མི་མང་ལས་འགུལ་ཚོགས་པའི་ཚོགས་མི་རྣམས་ནས་གྲོས་ཚོགས་ཀྱི་ཕྱི་རུ་ཁྲིམས་ཞིབ་པ་བསྐོ་གཞག་དགོས་པའི་སྐད་འབོད་ཀྱི་ལས་འགུལ་སྤེལ་སོང་བ་དང་། གང་མགྱོགས་སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན་རྣམ་གཉིས་ནས་ལས་འགུལ་བ་དང་ལྷན་བཀའ་མོལ་གནང་དགོས་པའི་དགོས་འདུན་བཏོན་སོང་བའི་སྐབས་དེར་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་ཆེད་ཕེབས་ཀྱིས་ལས་འགུལ་བ་རྣམས་ནས་ཞི་བའི་སྒོ་ནས་དཀའ་རྙོག་སེལ་ཐབས་གནང་རྒྱུ་དང་། གནད་དོན་དེའི་སྐོར་སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན་ལྷན་བཀའ་མོལ་གནང་རྒྱུ་ཡིན་ཞེས་གསུངས་སོང་། ད་ལྟ་ཁོ་རང་ཚོ་གིས་ད་ལྟ་ཕ་གིར་བཅར་སྟངས་ལ་གྲོས་ཚོགས་ཚོགས་བསྡད་ཡོད་སྟངས་ལ་ཚོགས་གཙོ་རྣམ་པ་གཉིས་ཀ་ཡོད་མ་རེད། ཚོགས་གཙོ་མཆོག་གྲོས་ཚོགས་གཙོ་སྐྱོང་གནང་རྗེས་གྲོས་ཚོགས་ནང་ལོགས་ཡོད་རེད། ཚོགས་གཙོ་གཞོན་པ་མར་ཆིབས་བསྒྱུར་གནང་ནས་ང་ཚོ་ཚང་མ་མཇལ་བ་རེད། ཁོ་རང་ཚོ་གིས་འདི་འདྲ་ཅིག་གནང་ཐུབ་ན་ཡག་པོ་འདུག་ཨ་ནི་སྤྱི་བཏང་མི་མཇལ་ཐུབ་དང་མ་ཐུབ་ཐག་གཅོད་གནང་ཡ་དེ་གྲོས་ཚོགས་གནང་དགོས་ཀྱི་རེད། ཡིན་ན་ཡང་འདི་འདྲ་ཅིག་ང་ཚོའི་ཐོག་ནས་གི་འདི་འདྲ་མཐོང་གི་འདུག་ལབ་ནས་ཁོ་རང་ཚོ་གིས་ཞུ་གནང་སོང་། ཞུ་བྱས་ནས་ཚོགས་གཙོ་གཞོན་པ་གི་ཐོག་ནས་འདི་ཚོ་ང་ཚོ་བཀའ་བསྡུར་ཞུ་གི་ཡིན། སྤྱི་བཏང་མི་མང་གི་སྙན་སེང་ཞུ་ཡ་དེ་གའི་རིགས་དེ་ཨ་ནི་གྲོས་ཚོགས་འཐུས་མི་རེད། ང་ཚང་མས་མ་མཁྱེན་པ་ཅིག་རྩ་བ་རང་ནས་ཆགས་ཡོད་མ་རེད། ཨ་ནི་གསར་འགོད་གསལ་བསྒྲགས་གནང་སོང་། འདི་ནང་བཞིན་གྱི་ཨ་ནི་མི་མང་གི་ཞུ་གཏུག་ཡོད་སྐྱོར་གྱི་ཡིག་ཆ་དེ་གའི་དེ་ཡིན་ནའི་ཆ་ཚང་ང་ཚོ་མི་རེ་ངོ་རེ་ལ་རག་བསྡད་ཡོད་རེད་ཟེར་ནས། ཉིན་རྒྱབ་གྲོས་ཚོགས་ཀྱི་ལས་རིམ་ཐོག་སྤྱི་འཐུས་ཀྱི་གྲུབ་ཆ་མ་ཚང་བར་བརྟེན་གྲོས་ཚོགས་རྒྱུན་སྐྱོང་ཐུབ་མེད་པའི་སྐོར་ལ། འདི་ག་གསར་འགོད་པས་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་སུ་བཀའ་འདྲི་ཞུས་པར། ཁོང་གིས་བདེ་སྲུང་ལྷན་ཁང་ངོས་ནས་སྤྱི་འཐུས་རྣམས་ཀྱི་བདེ་འཇགས་ཐོག་འགན་འཁུར་ཐུབ་པ་ཡིན་ན་གྲོས་ཚོགས་སུ་བཅར་ཐུབ་ངེས་རེད་ཅེས་གསུངས་སོང་། མིང་འབོད་བྱས་ནས་ཡར་ཡོང་བྱས་ནས་འདི་འདྲ་བྱེད་དུས་ད་ང་ཚོ་གི་བདེ་སྲུང་ལས་ཁུངས་ཀྱི་འགན་འཁུར་ཐུབ་མེད་པ་ཡིན་ན་ཨ་ནི་ང་ཚོ་གྲོས་ཚོགས་ལ་ཡོང་ཐུབ་མི་འདུག་ཟེར་ཡ་དེ་ད་ལྟ་གནས་སྟངས་དེ་ལ་ལབ་ཡོད། ཡང་གཞི་རིམ་མི་མང་ལས་འགུལ་ཁང་གི་འཐུས་མི་ཚེ་བརྟན་ཕུན་ཚོགས་ལགས་ཀྱིས་གྲོས་ཚོགས་ཚོགས་མ་ཐུབ་པ་ནི་བདེ་སྲུང་ལྷན་ཁང་ནས་སྟངས་འཛིན་མི་ཐུབ་པའི་རྒྱུ་མཚན་ཡིན་ཞེས་པ་ནི་ཁ་གཡར་བ་ཙམ་ལས་སྤྱི་འཐུས་རེ་ཞིག་ནས་གྲོས་ཚོགས་སུ་མ་བཅར་བའི་རྐྱེན་གྱིས་རེད་ཅེས་གསུངས་སོང་། དེ་འདྲ་བདེ་སྲུང་གི་ད་ལྟའི་བཀའ་བློན་ཐོག་ནས་གསུང་ཡ་བྱས་པ་ནི་དེ་དེ་འདྲ་རང་གསུངས་མེད་བཀའ་གནང་གི་འདུག་དེ་འདྲ་ཡིན་དུས་སྤྱི་འཐུས་དོ་བདག་རང་གིས་དེ་ཏག་ཏག་བདེན་པ་ཅིག་ཕལ་ཆེར་གསུངས་མི་འདུག་བསམ་གྱི་འདུག་དེ་འདྲ་ཡིན་དུས་ཐུག་ས་དེ་ད་ལྟའི་གི་ཚོགས་འདུ་ནང་ཉིན་གུང་རྒྱབ་ལ་མ་བཅར་ནས་འདི་གའི་འདི་ལ་ཆ་ཚང་ངས་འགན་ཡོད་རེད་བསམ་གྱི་འདུག་དེ་མ་གཏོགས་གཅིག་གི་མི་མང་དང་བདེ་སྲུང་ལ་ཡ་ལ་བཙུགས་པའི་ཁ་ལྷག་མི་འདུག་བསམ་གྱི། གསར་འགོད་པ་ཞིག་གིས་གྲོས་ཚོགས་ཚོགས་མ་ཐུབ་པའི་རྒྱུ་མཚན་ནི་གཞི་རིམ་མི་མང་ནས་སྐད་འབོད་ཀྱི་ལས་འགུལ་སྤེལ་བར་བརྟེན་མ་རེད་དམ་ཞེས་དྲིས་པས་བསྟན་དབྱངས་ལགས་ཀྱིས་ང་ཚོ་ཡར་སླེབས་པའི་རྒྱུ་མཚན་གྱིས་གྲོས་ཚོགས་ཚོགས་མ་ཐུབ་པའི་གནད་དོན་བྱུང་བ་མ་རེད་ཅེས་གསུངས་སོང་། ང་ཚོ་འདི་ལ་ཡོང་ཕྱིན་ནས་ཁོང་རྣམ་པ་ཚོ་ལ་ཨ་ནི་སེམས་ཤུགས་མ་བཅག་པ་དང་འདི་གཏོར་བ་འདི་དངོས་གནས་དྲང་གནས་ང་རང་ཡིན་ན་ང་ཚོ་ཚང་མས་ན་འདི་འདྲས་ཚོར་ཐུབ་ཀྱི་མེད། ད་ད་འདོད་ཡིན་ན་སྤོབས་པ་སྐྱེ་དགོས་ར། མང་གཙོ་འདི་འཕེལ་ཤག་མང་གཙོ་འདི་དངོས་གནས་དྲང་གནས་མི་མང་གི་འགན་འཁྱེར་གྱི་འདུག་ས། ང་ཚོ་ཡིན་ན་ཀྱེ་ད་སྤྱི་འཐུས་དངོས་གནས་དྲང་གནས་ཀྱི་ཁོང་རྣམ་པ་ཚོས་ཀྱི་ལྷག་བསམ་རྣམ་དག་ཡོད་པ་གཞི་བཟུང་གི་ང་ཚོ་འདི་གར་བྱེད་དགོས་འདུག་ལབ་ནས་འོ་དེ་འདྲས་ཅིག་དགོངས་དགོས་ར། ཡང་དེ་ང་ཚོ་ཡར་སླེབས་ནས་ནི་ཁོང་རྣམ་པ་ཚོ་ཚོགས་ཀྱི་མེད་ལབ་ན་ཁོང་རྣམ་པ་ཚོ་ལ་མི་མང་དགོས་མ་རེད་བས། ང་ཚོས་ཡར་བཀྱག་ཤར་བ། སྤྱི་འཐུས་རྣམ་པ་ཚོ་ལ་ནི་མི་མང་དགོས་མ་རེད་བས། མི་མང་ག་རེ་ཞུ་གི་འདུག་རྩ་བའི་དེ་རིང་གྲོས་ཚོགས་ཚོགས་དུས་བརྒྱད་པའི་ལས་ཉིན་བཞི་པའི་ཐོག་ཤེས་རིག་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་སྙན་སྒྲོན་དང་བཀའ་ཤག་གི་ལན་འདེབས་སོགས་ཀྱི་ལས་རིམ་རིམ་པས་ཡོད་ཀྱང་ད་ཆ་རྒྱུན་སྐྱོང་མི་ཐུབ་པར་དེ་མུར་ལུས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་དབང་མོ་དང་པར་ལེན་ཕྱོགས་སྒྲིག་གནང་མཁན་བསྟན་འཛིན་དོན་ཡོད་གཉིས་ནས་སྙན་སྒྲོན་ཞུས་ཡོད།